འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ག་ལབ་རེད། ད་རིང་བརྙན་ཐུང་འདི་ངས་ཡོད་བི་ཌི་ཡོ་ཡོད་སྣ་ཁ་གསུམ་མིག་སི་བཏང་དགོས་བསམ་སོང་། ཁ་སང་ང་སྨན་ཁང་ནས་ནང་སླེབས་དུས་ཙམ་པ་དེ་ངའི་ཁྱོ་ག་གིས་ཨ་ནི་རུམ་ནང་ཡོད་སར་པ་རའི་ཛི་ཅིག་པི་ལན་བྱིན་ཤག་ཞུ། ཨ་ནི་འོ་དེ་ངའི་བི་ཌི་ཡོ་དེ་ངའི་སྤུན་ཀྱག་བུ་ཕོན་ནང་རྒྱག་ས་ན་ང་བི་ཌི་ཡོ་ཨེ་ཌིཊ་བྱེད་དགོས་བྱེད་དགོས་བྱུང་བསམ་ཁོ་ཕོན་ནས་ནས་རག་མ་སོང་། ཨ་ནི་འོ་དེ་ཏོག་ཙམ་ཕྱི་པོ་ཆགས་ས། ནི་ཁ་སང་ངའི་2000། ཁ་སང་ངའི་བརྙན་ཐུང་ལབ་ཡ་དེ་2000་འགྲོ་ལ་དེ་ཤི། བརྙན་ཐུང་ག་ལ་ངས་ཅི་ཧལ་ཇར་ནི་ག་ལ་ལ་ཡོད་རེད། ག་རེ་བྱུང་ཡོད་མེད། བརྙན་ཐུང་དེ་ལ་ག་ལ་རེད། རྒྱབ་སྐྱོར་གནང་མཁན་དང་ནི་སཔོ་ཊི་ག་ལ་ད་སཔོ་ཊི་རྒྱབ་སྐྱོར་ར། རྒྱབ་སྐྱོར་དང་བརྩེ་བ་གནང་མཁན་མང་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཁྱོད་ཚང་མ་ཅིག་ཀ་མེན་ཊི་འདི་ཚོ་རེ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 ་བྱིན་ཀློག་ཡོད། ཨ་ནི་ཀ་མེན་ཊི་ཨེ་འདྲ་མང་པོ་འདུག་200་ལས་ཡར་མང་ང་འདུག་ཡ་ཀི། ཨ་ནི་ལན་ཡ་ཡོད་རིང་པོ་འདུག་རྒྱ་ནག་དང་རྒྱ་རེ་རྒྱ་ཚན་མི་འདུག་ཚང་མ་ལ་ངས་ཀ་ཐེང་ཀིའུ་སིམ་བལ་བྱེད་དེ་ཡང་མིན་ན་ཨི་མོ་ཇི་འདྲ་བསྟན་ཤག་ཡིན་ནས་ཚང་མར་ཐུགས་རྗེ་གནང་། ཚང་མ་ཅིག་ཀློག་ཡིན། ཨི་ཝན་ང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་ཅེ་མེ་སེ་ཇི་སླེབས་སོང་། ཕལ་ཆེར་ཨིན་སི་ཊ་གྷ་རམ་ནང་ཡོད་ཁ་ཤས་ཀྱིས་མེ་སེ་ཇི་བཏང་གི་ཡོད་ན་ང་ལས་ལྟ་ཐུབ་ཡོད་ས་མ་རེད། ག་ལེ་ན་ང་ཚོ་ངོ་ཤེས་ང་ཅིག་ང་ལ་ཕོ་ལོ་བྱེད་བཞིན་མེ་སེ་ཇི་བཏང་ཡིན་ལབ་ས། མེ་སེ་ཇི་ང་ལི་ཁོ་ར་མི་འདུག་ཕར་ཕོ་ལོ་བེག་བྱེད། ད་འདོད་ལི་མི་འདུག་ཨ་ནི་སྐར་མ་15་སོ་ཅིག་ཨེ་འདྲ་བྱས་ནས་ཨེ་འདྲ་བྱས་ནས་མེ་སེ་ཇི་དེ་ལྟ་ར་ཡི་མི་འདུག་ཡ། རི་ཀུ་ཨེ་སི་ཊི་ནང་ལ་གལ་ཀུ་ཤི་ན་ལི་མི་འདུག་སོ་གལ་སྲིད་ཁྱོད་ཚོ་ཡང་ཨིན་སི་ཊ་གྷ་རམ་མེ་སེ་ཇི་བཏང་མཁན་ཡོད་ངས་ལྟ་མེད་ན་ཨེ་འདྲ་མར་ད་ལོ་ད་ང་གང་ཤེས་ཡ། ཨ་ནི་མེ་སེ་ཇི་དཔེ་མང་པོ་སླེབས་སོང་། ཚང་མ་ཐུགས་རྗེ་གནང་ལབ་ཡིན། ད་ལྟ་ང་གཟུགས་པོ་བདེ་ཡ་འདུག་ད་ལྟ་ལྟ་ན་ཨ་ནི་ཁྱོད་ཚོ་ང་ད་ག་ལ་བདུན་ཕྲག་གཉིས་ཏག་ཏག་འགྲོ་གི་རེད། ཉི་མ་15་འགྲོ་ཚར་རེད་ཡ། ཨ་ནི་ང་གཟུགས་པོ་དཔེ་བདེ་ཡ་འདུག་ཁ་ལག་ཡང་ཚོ་ཡག་པོ་ཟ་ཐུབ་འདུག་གསང་སྤྱོད་ཚོ་ཡག་པོ་འགྲོ་གི་འདུག་གོམ་པ་ཡ་ད་ད་རིང་ནས་ཨོ་སི་ཡག་ཡ་འདུག་ཡ། ཨ་ནི་ད་འདི་མེན་འདི་རྨ་གི་བ་ཨེ་རི་ཡ་ལ་ཁ་ལག་རེད། ཁ་སང་ནས་ངེད་ཀྱི་ཚོར་བ་ལིམ་འདུག་ལ་ས་བེར་མེ་རོ་ཅིན། ད་འོ་འདི་བེར་མེ་འདི་ཚོར་བ་ལས་འགོ་བཙུགས་འདུག་ཡ། ཨ་ནི་འོ་འདི་ཨི་ཏི་གུ་ཏི་འགྲོ་ལ་འོ་རེད། ཚབ་ཤ་ལ་འོ་རེད། ཚིག་སྐྱོ་འགྲོ་ལ་འོ་རེད། ཁ་ལོར་ཧྥི་ལིང་འོ་འདི་ཁྱད་མཚར་ཞིག་འདུག་ཡ། ཞེ་མ་ཨེ་རེད་ད་འདི་ཁ་སང་ང་དེ་ལས་ཏེ་སི་འདུག་གནང་གི་འདུག་འདི་ཨེ་རེད་ད་འདི་ད་ཡ། ལག་པ་འཆང་ཐ་ཡི་འདུག་གནང་མི་འདུག་ད་མེན། རྨ་ཡི་བ་ངེད་འདི་བེར་མེ་རྒྱ་ས་སའི་འདི་མ་འོང་འདི་ནས་རེད་ཤི། དེ་ནས་བ་ནས་རེད་ཤི་ཡ་དེ། དེ་ནས་སའི་ནས་རེད་ཤི། དེ་ནས་ཅིག་བྱེད་འདུག་ཡ། ཨེ་འདྲ་རེད། ནི་ངས་ཡ་ཅིག་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ནི་ཡ། བརྙན་ཐུང་གཅིག་གོང་དེ་བཟོས་ཡོད། ནི་གཅིག་དེ་ང་ཚོ་རྗེས་ལ་པག་འགྲོ་རྩིས་རུ་ཕྱིན་ཡོད་ཁ་ལག་རེད། ད་ནང་ལ་བསྡད་དེ་འོ་ར། ངའི་ཁྱོ་ག་ཨ་མ་ལགས་གར་ས་ད་ལས་ཀ་རང་རྒྱ་ཇོིན་བྱེད་ལེན་པ། ཉི་མ་ལ་སི་ཊི་ཆ་དུས་མ་ད་སི་ཊི་ཌེ་རུ་ཆ་དུས་ང་ཚོ་ད་ག་སི་པག་ལ་འགྲོ་དགོས་ལེ། ཨ་ནི་སྤུ་གུ་ཡོད་ར་ནི་ཚང་མ་ལ་ནི། སྤུ་གུ་པག་གི་ཨ་ནི་ངེད་ཀྱི་ས་ཆ་གཅིག་ལ་ཡག་པོ་ལེན་པ་ཇག་དང་ཨེ་ཀི་ལི་མེ་སི་ཊོན་ལ། འོ་དེ་འགྲོའི་པི་ལན་བྱས་ཏག་ཏག་ཧོ་ལི་པི་ལན་ཧོ་ལི་རེད་དོ། ང་ཚོ་ཡིན་ནས་འགྲོ་བཞིན་ཡང་འདི་མ་ང་རང་ནི་གཟབ་གཟབ་དཔེ་བྱེད་འགྲོ་ཡིན། ཊེག་སི་ནང་འགྲོ་ཡིན། ཨ་ནི་ཕ་ལ་ནི་པུ་སེད་ནང་གོམ་པ་རྒྱག་དུས་ང་གྲྭ་ཚ་འགྲོ་ར་བདུན་ཕྲག་གཅིག་འགྲོ་འགྲོ་རེད། བདུན་ཕྲག་གཅིག་ཉི་མ་ག་ཚོད་10་འགྲོ་འགྲོ་ཡི་གེར། 10་ཡ་བདུན་འགྲོ་ཆེ་རེད་ད། གོམ་པ་ཏིས་ཏིས་ཏ་རྒྱག་བཞིན་འགོར་དུས་ང་སི་ཊོ་ལར་ག་འགྲོ་ཡིན་ཡ། ཨ་འདྲ་དམིགས་བསལ་གྱི་ཝོག་ཀིང་བཅས་བྱེད་མེད་ཏིག་པ་སྐར་མ་2་ཕྱིན་ཡང་རྐུབ་བཙུགས་བཙུགས་པ་དེ་ཡིན། ཚང་མ་ཨ་མ་འོ་ཚོ་ང་ལ་བི་ཡ་བཏང་རྒྱུ་རེད་ཡ། ཨ་ནི་མེན་ནང་གི་ཁ་ལག་གི་པག་པིག་ནིག་འགྲོ་བཏང་ཕྱིན། ཨ་ནི་ཞོར་དེ་ལ་ཧོ་ལི་ཏེས་ཕྱིན་མིག་ལྟ་ཕྱིན་ནས་འགྲོ་ཡི་ཡ། རྐང་ཚོ་ནི་ཧོ་ལི་འགྲོ་རྒྱུ་མ་རེད། འོ་འདི་བི་ཌི་ཡོ་གཅིག་བྱས། བི་ཌི་ཡོ་གསུམ་པ་ནི་ང་དང་ངའི་ཧས་བེན་གུང་སེང་སྐབས་སུ་ཁོ་ནང་ལ་ཁ་ལག་བཟོས་རྒྱུ་དང་གྲ་སྒྲིག་བྱེད་རྒྱུ་ཨེ་འདྲ་ག་ཅིག་བི་ཌི་ཡོ་འགྲོ་རེད། འོ་འདི་རེད། ནི་ཁྱོད་ཚོ་སྤྲོ་བོ་བཞིན་ལྟ་རོགས་གནང་། ཨ་ནི་ད་བི་ཌི་ཡོ་རེ་གུ་ལར་ཏེས་ཅིག་བཟོ་ཡ་མང་སི་ཊྲའི་བྱེད་དགོས། ད་ང་གོམ་པ་ཆོ་ལོ་ཡ་ཏེས་རྒྱག་ཐུབ་འདུག་ཡ། ཁ་ཚ་རོ་ན་ང་སི་ཊོ་ལར་རང་ལ་བསྡད་འོ་འདུག་ཡ། ད་ང་རང་གོམ་པ་ཡག་པོ་རྒྱག་ཐུབ་འདུག་ཨ་ནི། ཨའོ་ཡ་ཨ་ཅག་ནང་ཚུགས་བཞིན་འདི་མར་ད་རེས་ཏེས་ཕྱིན་ནང་དེ་ནས་ཉུག་པོ་དང་། གཟུགས་པོ་ཏེས་ཡག་པོ་ཡིན་ན་ད་ཕྱི་ལོགས་ཁ་དྲོ་དྲོ་ར། ཏེས་ཏེས་འགྲོ་ཕྱིན། འདི་རེད། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ལའིཀ་ཤེར་བྱས་དྲན་པ་མ་བརྗེད། མུ་མཐུད་ནས་གནང་རོགས་གནང་། རྙིང་པ་དང་རྙིང་པ། ཝའོ། དེ་ཨར་མ་ཡ་ད་ཞིམ་པ་དེ་དཔེ་ཟ་ལིང་། ཡོ། དེ་སུས་དེ་ནོ་མོ། སར་པ་རའི་ཛི་བྱས་ཤག་ Welcome back home. Marry me, eh? ཁར། Marry me ཆང་ས་རྒྱག་ཚར། Marry me གྲུབ་ཅིག་ཅོ། ཨོ། བཀྲ་ཤིས་བདེ་ལེགས། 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 ཝའོ། ངས་གོ་ཡི་དེ་རང་རེད་ཤག་མིང་གི་ཆུང་བ་དེ་རང་ཉོས་དོ། ཡ། མ་སོང་། ད་ག་བྲོས་བྲོས། ཡོང་མ་རེད་ས། ཁོ་རང་ཡོད། LV། ཡ། ཡ་ཧོ། ཡིན་གི། ད་ཡར་ག་འདྲེ་རེད་ལ་ཡང་ཤམ་པ། འདི་ཨ་ཅག་ཨ་ཅོ་ཅོ་ག་གི་ཉིན་ང་Mother's Day gift རག་སོང་། ལགས་སོ། དང་པོ་བི་རོ་ཛ་ར། མི་ཚེ་སྙིང་རྗེ་ལ་སེམས་ཁྲལ་བྱེད། ཨ་ཅག་དེ་ལས་བསྡད་ཅོ། དེ། ད་ང་ཡ་མི་ལའིན་ད་ད་ཡ། མི་ཚེ་ཡག་པོ་བལྟས། བསམ་པས་ཕུ་ཕུ་ཚང་མ་གོམ་པ་རྒྱག་ར། མི་ཆེན་པོ་ཞིག་དེ་ལས་བསམ་མེད་ཤོ། Happy Holi. ག་ཡི་ཆུ། ད་དེ་མར་ཀེཊ་ད་ད། Oh my god. ད་དེ་པག་ལ་ཁོ་ཚོ་ཤིང་ཏོག་ཅི་ལ་ཉན་ཡིན་པ། ཀིའུ་བཏང་སོ་ལ་ཡིན་ད། ཝའོ། ད་དེ་འགྲོ་སོ་ལ་ཡིན། बुरा ना मानो, होली है। ཨ་མ། ད་ནེ་པ་འགྲོ་དེ་ཧོ་ཙ་དེ་དེ། ཧོ་ཙ་དེ་མི་སྙོམས་པ། ཧོ་ཙ་དེ་དཀོན་མཆོག་གསུམ། ཐབ། གཅིག་ལས་དགོས་ག་ལས། ད་ངས་ལས་སྐོར་དེ་ཟེར་བ་ད་ད་ཧ་ལས་ཧ་ལས་འགྲོ་ཐལ་བ། ད་ངས་ཁ་ལག་ཚོས་པུར་ཤི་ཟེར་ད་ཧན་འགྲོ། དེ་ཕར་ཤོག་དེ་ཕར་ཤོག་ཨའི། མ་རེད་འགྲོ་ཤོག Oh, what you making? Chai. Gravy. ཨ་ནི། Oh, gobi. Yo. Hale in the process. ཨའི། དུས་གསུམ་ཁ་ལག་སྤྲད་དགོས་ལ་ད་ཁོང་ལ་ཡ། དུས་གསུམ་ཁ་ལག་སྤྲད་ལ་ཡ་non-stop ཐབ་ཚང་ན་ཡོད་ད་གོ། ད་རིང་ཡང་ང་དང་ཡང་དབང་ཡང་ཡི་པིག་ནིག་འགྲོ་བ་ལ་ད་ཡ། ཞོགས་ཀས་པིག་ནིག་འགྲོ་ཉུང་རྒྱབ། ཨ་ནི་དགོང་དག་གར་ས། མུའི་ད་ག་འགྲོ་ལེན་ད་ཡ་ཁ་སང་རྒྱ་གར་མུའི་དོན་འགྲོ་ཤི་ལ་སྟེ་ད་དེ། དེ་མ་ཁ་རབ་མུའི་དེ་ཡ། ད་རིང་ང་ལ་དོན་གོ་ད་རྒྱ་གར་ཞིག་བར་འདི་ཝན་གི་སྟེ། ཨ་ནི་པིག་ཅར་བལྟས་ནི་མི་འདུག་ཞང་པིག་ཅར་ད་ག་འགྲོ་ནས་རྐུབ་བཙུགས་བསྡད་རང་། པིག་ནིག་གི་གནམ་གཤིས་ད་རིང་ཆར་པ་རྒྱག་དེ་ཤོད་མི་འདུག་ནང་ཁ་ལག་བཟོས་དུས་ད་ངས་ཁོ་ཁ་ལག་ལས་སླ་བོ་བཟོས་ན་འགྲིག་རེད་ལབ་ཡོད། ཁོ་གོ་བི་མན་ཅུ་རི་ཡན་རང་བཟོས་ཡིན་ཟེར་ད་ང་ང་ནམ་གོ་བི་མན་ཅུ་རི་ཡན་དཔེ་དགའ་བོ་ཡོད་ར། ང་ཨེར་ཌིབ་ཕ་རའི་བྱས་ཡོད་མ་ར་ནི་ནང་ལ་ཨེར་ཕ་རའི་ཡོད་མ་རེད་ཡང་། ནི་ཨེར་ཕ་རའི་ང་ཚོ་ད་དགོང་དག་ཉོ་འགྲོ་ལ་ད་ཡང་ཁོ་ཡིན་ནས་ཧྥུ་དང་ཨེར་ཕ་རའི་གཅིག་པ་རེད་ལ་ས་དེ་བ་ཨོ་ཝན་བྱས་དེ། ད་དགོང་དེ་ཡ་ཨོ་ཝན་ལ་བཟོས་དེ་ཤི་ད་དེ་ད་རིང་ད་ཁོ་ཧང་སང་། ཁ་ལག་བཟོས་ལས་སླ་པོ་མི་འདུག་བསམ། ཁོ་ནམ་ཁ་ལག་བཟོ་གོ་མ་རེད་ཡ། ཨ་ཡོ་ཡ་ཇོག་རེ་སྐོར་ར་ཞུ་ང་ཡིན་ཞུ་ཡི་ཆུ་བེ་ལང་ཡ། ཁོམ་དེ་ཡོད་ར་ནི་ང་དེ་གཉིད་བད་རྒྱུ་རིང་ང་ཡ་ག་ཁུ་ཐུག་ཐོག་ཡ། ང་བི་ཉག་ཤུ་ཏུ་ནི་ཆི་ཡེ་ལང་ཤོ་ཡ་ཇོ་ཡང་ཨེ་ནོ་རེ་ཤ་མ་ནམ་ཀི་མ་གཉིད་སེ་ཡིན་དགོང་དག་ཚེ་ཉི་མ་ཆོ་ཆི་དུ་ད་ཁོ་ཡོད་ར་ནི། ཞུ་ཡི་ཆུ་ལ་ང་ཡིན་ཐོག་ཁོ་མེ་ང་ཨེ་པོ་མེན་ཊི་རོང་དེ་ཁུ་ལེན་པ། འོ་དེ་ཡ་ཁོ་ཨེ་པོ་མེན་ཊི་དོན་དག་ཨ་ལམ་ཅིག་ཡོད་ར། འོ་དེ་མེད་ན་ང་ཡིན་གཉིད་ཡེ་སེ་ཡོད་མ་ར། ཁོ་མེ་ང་འགྲོ་ཚུར་ལས་ཁ་ལག་བཟོས། གོ་བི་བཟོས་སུ་ཡ་ཚེ། ཕ་ལེ་བཟོས་ང་བྲེད་ཏོ་ལེན་བྲེད་གསུམ་སུ་ད་གཡུ་བ་རོ་ཡ། བྲེད་ཟ་ཡ་ལེན་ད། བྲེད་ཟ། རེས་ནམ་ས་ཡོད་མ་ཇུས་སེ་བཟོས། ནམ་ས་ཁོ་གོ་བི་དེ་བཟོས་འགོ་བཙུགས་ས། ཁ་ཤ་ཁོས་གོ་བི་པེ་སི་ཊི་ཅིག་བཟོས་ཡིན་ཆི་ང་ནི་གོ་བི་ནམ་གིན་ཆུ་ཁོས་ནི་བོལ་ཅི་གང་ག་དུར་དུར་བཏང་ཕྱིན་ཚང་མ་བཟོས་ཤིག་ཁོ་གོ་བི་མ་འཇོན་ན་ང་ག་འདྲ་བཟོས་མེད་ཧ་མ་བཟོས་ཡོད། ད་ང་དེ་སྙིང་རྗེ་དཀའ་ལས་རྒྱག་དེ་དགོང་དག་བིན་ཌི་བཟོ་དགོས་བསམ་སོང་། ད་དགོང་དག་ད་ཕྱི་པོ་དེ་ཕྱི་པོ་ཟེར། ག་ནམ་ཡིན་ནོ་ང་འུ་ཉལ་ནས་འགྲིག་གོ་ར། ད་དེང་སང་དེ་སྔ་འུ་ཉལ་ཡིན་མ་རང་། ཁ་ལག་ཟ་དེ་རེས་བྱེད་འོ་ཤང་འགྲོ། ནང་བིན་ཌི་རུ་ཞིག་བཟོ་དགོས་བསམ་སོང་། བིན་ཌི་ཁ་སང་ཉོས་ཤག་རུས་ར། དེ་རེད། ཨ་ཡ། སྙིང་རྗེ་ཞིག་ཨ་མིན་ད་ཁོ་ར་ཇོ་མ་ཨི་མ་ཅིག་ད་ཁ་ལག་བཟོ་ཡོད་ར། ད་ལྟ་ཊེ་ནིང་ཡག་པོ་བྱས་ཤག་ཞེས་ཁོ་མེ་ང་འགྲོ་ཡོད་ཅིང་ཅེ། ཨ་ཡིན་དེ་རེད། ད་རེས་ཕྱི་དེ་ཡག་ཕ་ལ་ཡག་པོ་ཆགས་ཤག Watching your first color. First color sun try chura. First color ན་བེད་སོ་སོ་རང་གིས་བཟོས་རྒྱུ་ར། ཕ་ལེ་ནས་ཅི་ཨ་ཊ་ཙི་ཚང་མ་ཞིག་ག་ར་བཏང་ར། ཚ་དེ་ཡོད་མ་ལ་ཐ་མེད། མངར་མོ་ད་ཡིན་པ་ད་མེད་ཨ་ཀྱ་ར་ཁྲིམས་ཀྱི་ར། Wasi what wasi madam. Alexis. Alexis, no? འདི་ག་ལེ་རེད། བྷར་གར་གི་ཇུས་མང་པོ་བཏུང་ནས། ཤོད་ད་ཁྱེད་རང་ཅི་ཀིན་ཟ་ཟེར། ད་དེ་ཁོ་ར་ས་དེ། ད་དེ་ང་ཡོང་ཤང་བྲོས། ད་ཆུ། གནམ་གཤིས་རང་མོ་འདུག་ཇ་མ་གྱོན་ལས་འཇོན་གནང་བསྡད་ཡོད་དེ། ཨ་ཆུ། གཉིད་ཡོད་ཀྱུང་ཤོར་སོང་ཡ། ཨ་བ་ཉང་གཉིད་ལ་ཀུ་རེ་བཞིན་པ། ཁ་ཡི་གཉིད་ཁུར་ང་། ཁོ་ཡོད་ར་གཉིད་ཡག་པོ་རེ་ཤོར་ཀུ་དེ་ཉིན་འོང་ཡིན་ནས་དེ། ད་པེ་ཊྲོལ་ལ་འགྲོ་ཡ་རེད་ནི། གནམ་གཤིས། ཉི་མ་ཡོད་རྒྱུ་རོ་ཞིག་ཧ་གོ་ཡ་ཚུན། ད་རིང་ཡང་། ཁ་སང་ནས་གཟུགས་པོ་འདུག་ད་ཡ་མཚམས་མཚམས་གོམ་པ་པེག་པོ་རྒྱག་འདུག་ཡ། མཚམས་མཚམས་མགོ་སྒུར་ཆོག་གི་འདུག་ཨ་ནི་གཟུགས་ད་ཡོད་ཞིག་ན་ཚོ་མི་འདུག་ད་ཡ། ནས་རྨ་གི་ཨེ་རེ་བ་འགྲམ་འགྲོ་དང་སྒང་ལ་རྨ་ཁོ་ར་ལག་པ་ཆག་ན་ཏེ་དཔེ་སེན་སི་ཊིབ་ས་རེ་ཞུ་ཡ། ཨི་ཏི་ཀུ་ཏི་ནང་ཡ་ཨི་ཝན་ཇ་མ་ཡེ་འདྲེ་འདྲེ་ཏེ་སི་ཡ་མ་འདྲེ་འདྲེ་འགྲོ་ར། ཨི་ཏི་ཀུ་ཏི་དང་ཚབ་ཤ་ལའོ་རེ། གཟུགས་ཡོད་ལའིཊ་གཟུགས་ཡོད་པིན་ཡོད་ལའིཊ་ག་འདྲེ་འདྲེ་ཤ་ཡ་གོ་མ་ཚོད་རོ་རེ་གཟུགས་དེ། ཨ་ནི་རེ་ཤ་ཡིན་ནི་གོམ་པ་མང་སེ་རྒྱག་འོར་ལེ་དོ། ཁ་སང་ང་གོམ་པ་རྒྱག་ཡོད་མ་ང་ཧོ་ལི་འགྲོ་ས་གོམ་པ་ཤུགས་ཤུགས་རྒྱག་ཡོད་མ། ཁ་ས་རིང་ཨོ་ཤང་ན་འགྲོ་ར། གོམ་པ་རྒྱག་ཆ་ལ་ད་རྒྱག་ཡིན་མ་ར། གོམ་པ་ག་ཚོད་མང་རྒྱག་ན་ཏེས་ན་ནས་གོམ་པ་རྒྱག་འོར་ལེ་དང་དྲ་བར་ལེ་དོ། ད་དེ་ལ་ད་ཌོག་ཊར་ཁྱེད་ལེ་མི་ད་ང་ད་རྒྱ་གར་ལ་མིན་ཙོ་ཨོ་པ་རེ་ཤན་བྱེད་ཡོད་ད་ང་རང་ངོ་ཤེས་ཡོད་ར། ཁོ་ཚོས་འདི་སྐད་བཤད་ཁོ་ཚོ་ཉི་མ་ཕྱི་དུས་ག་འདྲ་ག་ལ་མང་ཆེ། དགྲ་བོ་འགྲོ་ད་གཤག་བཅོས་ལོགས་ཀ་བཏང་རིག་ནས་མང་ཆེ་ཅིག་དགོས་ས་རོ་ཡང་། ཨབ་ཆ་སྐད་ག་འདྲ་ཕྱིན་འགྲོ་ལ་ར། ཁོང་ཚོ་ད་ཡོད་སི་ཊྲིག་འགྲོ་ཕྱི་ད་རྒྱ་གར་ལ་ད། དེ་ད་ཨེ་མེར་ད། ཨ་དེ་རེད། ཨ་ཡོ་ཡ། གནམ་ལ་དེ་ཤི་མིན་ཅི་ཡིན་སྐྱོ་བ། ཨོ། གནམ་གཤིས་ཡོད་སིལ་པོ་འདུག་གས། ཏེས་གྲང་མོ་ཡོད་ར་སྐྱུ་ར་ཞིག་འདུག་ཁ་སང་ཚ་བ་སླེབས་ར། ད་འདི་ག་ང་བདེ་བ་ཟེར། ལྡེ་མིག་ཅན་ཡིན་པས། ལྡེ་མིག་ཅན་ཡིན་པས། ཏིའུ་རོ་རེད། སྙིང་སང་སྙིང་སང་། Oh my god. ཨོ་མ་སྐད་ཤོད་ད། ག་ལེ་ག་ལེ་བ། ད་གུང་མ་ཕྱིན་འགྲོ་ཆུ། ད་ད་རེས་ང་ཚོ་ཨེར་ཕ་རའི་ཡར་ཉོས་རེད་དང་པོ། ད་དེ། ཤ་ཉོས་ནས་བ་ཤ་དེ་གོང་ཁེའུ་རོ་ཞིག་ཏུ་ཡོ། ཁོ་སང་ཉིན་གནངས་ཉིན་ནང་ལི་རང་ནི་ཁ་ལག་བཟོས་འདུག་མ་ར་ཨེར་ཕ་རའི་ཡར་ནང་བཀྲ་ལེན་པ། ཨ་ཡོ་ད་རིང་སང་ཉིན་ཁོང་བྲེག་ཕ་སི་ཊི་དེ་བཟོས་རེད། དེ་ཉོས་ནས་ཤ་ཡིན་པ་གཞན་པ་པེ་ཀེ་ཊི་རེ་མང་པོ་བཙལ་ཏེ་ཡོད་མ་ར། ཨ་ཡོ་ཡ་ཏང་ཅེས། ཤེལ་སྒོ་འདི་འདུག་ཤེལ་རྙེད་དེ་ཅེ་མིན་ཚུ་ཡོད་ཤི་ན་ཚུ་ཏེ། རྒན་པོ་རོ་ཐུང་འགྲོ་ར། དེ་སང་ཉིན་ཁོང་ཕག་ཤ་ཞིག་ཉོས་ལེན་ཁོ་རང་། ནང་སང་ཉིན་ཡོད་མ་ཁོ་རང་ཟེར་ར། མེ་རི་ནེ་ཊི་རེད་ཤི། ད་ནང་འགྲོ་ཡིན། ཚ་སྟ། ཨོ་ཧེན་སམ། ད་ཉོས་ཏོ་ཆི་ས་ཨེར་ཕ་རའི་ཡར། ཁ་ཡིན་ཨེར་ཕ་རའི་ཡར་ཡོད་རླུང་ཤུགས་རྒྱག་ས། ཨེར་ཕ་རའི་ཡར་ཁ་ཡིན། མོ་ཡང་སྣུམ་འདྲ་ཟ་ཡ་ར་སྣུམ་འདྲ། ཨེར་ཕ་རའི་ཡར་མིན་ན་ཟ་ཡ་མིན་ན་ཡང་། ཌིབ་ཕ་རའི་ཟ་ཡ་མ་ར། འདི་ཚོ་ན་ཡིན་ན་ཏེ་ཆེ། སི་པ་རེ་གཏོར་ར་ཨོ་ལིབ་ག་ཆེ། ད་ང་ཏེ་ཆི་ད། ཏེ་ཁི་རི་སི་པི་ཟ་ཡ་ཡོད་ར། ད་ཁོ་ནི་འདྲི་ཡིན། ཀོ་ཀ། ཛེ་གོ། སུ་ཡོག་གི་ཀ་ལོ་རི་ཀ་ཧྥིན། ཕག་ཤ། ཕག་ཤ། ཤ་ཨོ་ཕར་འགྲོ་ཟེར་ཤ་ཉོས་སྐྱོ་སྐྱོ། ནང་ལི་ར་ཡང་ནི་ཁ་ལག་བཟོས་ཐུང་མ་འདྲ་ད་གོ་ལ། ང་ར་ཨེར་ཕ་རའི་ཡར་འདྲ། ཨོ་ཤི། ཨ་ཡ། ད་ཡང་ང་ཐོ་ལོ། ཨེལ་སའི་ཛི་ཉོས་ཤུས། ཕྲུ་གུ་དེ་རང་ད་དེ། ཨ་ཡ། ང་རེ། ད་དེ་ཤུ་གུ་དེ། ཁ་ན་ན་ཇུ་མ་ལོག་ཅ་ལག་འཕྲོ་བརླག་འགྲོ་ན་ཚ་ར། དེ་ཉར་བས། ད་འོ་ཤ་ང་ཅི་ཉོ་ཆ་ཚར་སོང་། ར་ཤན་འདི་ཚོ་ད་ཉོ་དགོས་མ་རེད་ཡོ། ཁ་སང་ཨ་ཅག་དང་ཨ་མ་ང་ཚོ་ང་ཡོད་དུས་ང་ཚོ་སྒོ་ནས་འགྲོ་ཡིན་པ་འོ་ཤང་ལ། ཚེ་ད་ཁང་དེར་ཟེར་བཞིན་པ་ད་རུས་རུས། Next Monday ཁོ་ཁོང་སེ་འོ་སེ་ཡང་ཚེ་ཉོ་འགྲོ་ན་འགྲོ་བཞིན་པ་ད། Oh my god ཚ་བ་ཨེ་ཐུག་གེ། གྲང་མོ་སྟོན་ཚ་བ་སྟོན། ད་ནང་ལ་འགྲོ་དེ་ར་ཤི་མ་སྐྱོ་སྐྱོ་ཅིག་བཟོས་ཡོད་རེད་ཁོས། པིག་ཅར་དང་ལྡན་ཡིན། ཡང་མཇལ་ཁོ་ཡོད་ཚེ་མཛོ་དེ་ཧྥི་རིཇ་ནང་ཚེ་ཡོད་ཀྱང་ཚུ་སྟོབས་ནི་བཞག་གོ་ལ་ས། ང་སང་ཉིན་ཁ་ལག་བཟོས་ལེ་ལོ་བྱེད་ར། རང་དབང་གི། ཚེ་མཛོ་ཧྥི་རིཇ་ནང་ཚེ་གཏུབ་གོ་ར། མ་ར། ཨ་ཤེད་ཀི། ཁྲི་ན་འདི་ར་ཉོས་ར། ཁ་མ་ར་ནི་མཇལ་ཨོན་ལའིན་ནི། ད་ཁོ་ཡ་ཁྲི་ཡ་སུ་ཤི་གཏུབ་དེ་ཁྲི་ཡོད་ནོ་གཏུབ་དེ་ར། ནང་ང་ཁྲི་ནོ་ཡོད་མ་ར་ཁོ་ཁྱིའུ་ཆེ་མི་འདུག་ས་གཏུབ་ནས་ཡ། ཀོན་ཕི་ཌེན་མི་འདུག་ས། ལེན་པས། གར་ཀོན་ཕི་ཌེན། ཁ་ལག་སུ་ཤི་ཉ་ཡ་ཆི། ཚེ་ཐུབ་པས་ཡ་ཆི། ཏག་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 འདུག་ད་ཁོ་མ་ཡིན་ཞིག་ད་རང་འབར་འགྲོ་འདུག་ཧར་བས་ཆི། ཙོང་གི་འདུག་ཁོ་ཡ་ཁ་ལག་བཟོས་ལ་ཡང་ཡ་འདི་སྐོར་ད་ཡང་ཚང་མ་པར་ཕེག་དགོས་ཅོ། འདི་ཡོད་མ། ད་ཕོན་ཚན་ཅི་རེད་ད་ཡིན་ཆེ། ཨ་ཡ་ཡ། ཡ་ཡ། ཁ་ལག་ཟ་དུས་སྟོན། ཡ་ད་ད་རིང་ང་ཁ་ལག་ཆུ་རེད། ནི་ངས་ཁྱོད་ཁ་ཅི་དེ་ཤ། ཝའོ། དེ་ཇུས་དེ་ཚང་མ་བཟོས་ཤིག་ཁོ་ང་ལ། ད་ཁོ་ང་ལ་དེ། ཚན་གཏུབ་ཆོས་ཆོས་ཤ་དེ། དེ་ཚང་མ་གཏུབ་ནི་ཤ་བཙོང་དུ། ཊ་མ་ཊར། ཁོ་ང་ཤིང་ཏོག་བཟོས་ཏེ། བིཊ་རུཊ། ཨེ་པལ། ཨ་ནི་ཨ་ནར། སང་ཉིན་གཏོང་ང་ཆད། ངས་ལེན་པ་ཚེ་གཉིས་རང་ཡིན་འགྲིག་ས་ལེན་འདི་ད་འདི་གཏུབ། རྗེས་ལ་ཡང་ལྐོག་ཇ་ལི་ར། ད་དེ། ཡོ་ད་དེ་ཁོ། ཨེར་ཕ་རའི་ཕག་ཤ། དུས་གསུམ་ཟེར་བ་འདུག་བ་ཡིན་མི་རེད། བརྙན་ཐུང་ཡང་ཨེན་ཌིང་བྱས་དྲན་པ་བྱེད་ཤོག་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་པའི་དྲན་པ་མ་བྱེད་རོགས་བྱེད། རྗེས་མ་བརྙན་ཐུང་ཐུག་གོ། ནི་བི་ཌིའོ་མང་སེ་ཊ་རའི་བྱེད་འོ་ར། ད་ནང་འདི་ལྟེ་རོ་རེད་ནི་དབང་གི་གུང་སེང་སླེབས་དུས་དེ་ཞིག་བི་ཌིའོ་རྒྱ་ནག་རོ་དང་། ནི་ཡ་ཆུ་ལོག་དེ་སྟེ་སྤྲོད་ར་ར་པག་འགྲོ་ད་ད་གོམ་པ་ཡག་པོ་རྒྱག་འགོ་བཙུགས་འདུག་ན་ང་ཆུ་ལོག་དེ་སྟེ་སྤྲོད་རེད། འདི་དུས་བི་ཌིའོ་ཡ་ཊ་རའི་བྱེད་གོ། Until then, take care. Bye bye. I love you.